བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་23སྒོར་འབུམ་21,883སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་གསུང་ཡ་ཡོད་རེད་པས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞུ་ཡ་མེད། སྤྱིར་བཏང་ཡིན་ན་ཐད་ཀར་ད་ངས་ད་ལྟ་ཞུ་ཡ་གནད་འགག་དེ་ཕྱི་དྲིལ་ལས་ཁང་དང་ལྡི་ལི་དོན་གཅོད་ལ་འབྲེལ་བ་ཆགས་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ན་ད་ལྟའི་ཆ་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཨ་ནི་འདི་དང་འབྲེལ་བའི་གི་ཕྱག་ལས་མང་པོ་དང་ཨ་ནི་བཀའ་ལན་མང་པོ་གནང་བསྡད་ཀྱི་ཡོད་དུས། ད་ལྟ་རེ་བ་གཅིག་རང་ཞུ་ཡ་ཡོད་དེ། རི་ཊན་བི་ཟ་ལ་ནི་ཕྱིར་ལོག་ཡག་གི་ཡིག་ཆ་དེ་ལ་ལོ་གཅིག་གི་དུས་ཚོད་ཅིག་རག་གི་འདུག་བ། དེ་ནང་བཞིན་གྱི་ཕར་ཐོན་ཡག་གི་ཡིག་ཆ་དེ་ལ་ཡང་དེ་ནང་བཞིན་ལོ་གཅིག་རག་ཡག་གི་ཨ་ནི་ཅིག་གོ་སྐབས་འདྲ་བ་ཅིག་རག་ཡག་ཡོད་ན་ཨ་ནི་དེ་ལ་ཤུགས་རྒྱག་རོགས་བྱེད་ཟེར་ནས་ཞུ་ཡག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་ནས་ཚིག་ཁ་ཤས་ཞུ་ཡག་ཡོད། དེ་གང་ཡིན་ཟེར་ན་ཁ་སང་ལས་བསྡོམས་གྲོས་ཚོགས་སྐབས་སུ་བདེ་སྲུང་བཀའ་བློན་གྱིས་ག་རེ་གསུངས་ཡོད་ཟེར་ན། ད་ལྟའི་ཆ་ལ་ཨོ་སི་ཁྲུ་ལི་ཡ་ལ་ཕེབས་མཁན་དེ་ཚོ་རྒྱན་རྒྱབ་མ་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཡོད་ཟེར་ཏེ་གྲོས་ཚོགས་ནང་ཅིག་གསུངས་ཡོད་ས་རེད། དེ་ཅི་ལྟར་ནི་མང་པོ་ཅིག་སྐད་ཆ་དྲིས་ཡོང་དུས་ད་རྒྱན་རྒྱབ་མ་ཐུབ་ཡག་དེ་ག་རེ་ཆགས་རེད། ཕྱི་ལོགས་ཀྱི་དཀའ་ངལ་རེད། ང་ཚོ་ནང་ཁུལ་གྱི་རྙོག་དྲ་རེད། ག་རེ་རེད་ཟེར་ད་མི་མང་པོ་ཅིག་ལ་སེམས་འཚབ་ཡོང་གི་ཡོད་ས་རེད། དེ་ཅི་ལྟར་ནི་མི་མང་གི་ནང་ལོགས་ལ་དཀྲོག་གཏམ་དང་སེམས་འཚབ་དང་དེ་འདྲ་མ་ཡོང་གི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཨོ་སི་ཁྲུ་ལི་ཡ་ལ་རྒྱན་རྒྱག་ཡག་གི་གནས་སྟངས་དེ་མ་བྱུང་བ་དེ་ག་རེ་ག་རེ་ཆགས་ཡོད་ན་གསལ་པོ་ཅིག་གནང་བཞག་པ་ཡིན་ན་ནི་མི་མང་ནང་ལ་འཁྲུག་མ་ཐེབས་ཡག་ལ་ཕན་ཐོགས་ཡོད་ས་རེད་ཟེར་ཡག་ཅིག་དེ་གཅིག་ཞུ་ཡ་ཡིན། དེ་དང་འབྲེལ་བྱས་ནས་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ནམ་རྒྱུན་ཕྱག་ལས་གནང་མཁན་གྱི་ལས་བྱེད་དེ་ཚོ་ལ་བསྔགས་བརྗོད་ཅིག་ཞུ་ཡ་ཡོད། གང་ཡིན་ཟེར་ན་ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གཙོ་བོ་ཅིག་ལ་གི་རྡ་རམ་ས་ལ་ད་ག་རེ་གི་ཐོག་ནས་ན་བདེ་སྲུང་ལས་ཁུངས་ལས་བྱེད་དེ་ཚོ་ནམ་རྒྱུན་ནས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། མཐོང་བསྡད་ཀྱི་འདུག་དེ་ཅི་དེ་ནི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་དེ་ཚོ་ད་ནམ་རྒྱུན་དཔེར་ན་RCF་གི་ད་དུས་འགྱངས་ཞུ་ཡག་དང་དཔལ་ལྡན་ཚོགས་གཙོ་མཆོག་ཨེག་ཛིཊ་པར་མིཊ་དང་རི་ཊན་བི་ཛ་ལ་སོགས་པ་ད་འདི་ཚོ་ཕྱག་ལས་མང་པོ་ཞེ་པོ་ཅིག་ལྷག་པར་དུ་དེང་སང་ད་དྲ་རྒྱ་གི་ནང་ལོགས་ནས་དཔལ་ལྡན་ཚོགས་གཙོ་མཆོག་ཨོན་ལན་སྦྱང་དགོས་དེ་འདི་ཚོ་ཐོག་ལ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་འདུག་ཟེར་མི་མང་ནང་ནས་བསམ་འཆར་སླེབས་ཀྱི་འདུག་དཔེ་མི་སྲིད་རོགས་པ་ཡག་པོ་བྱས་སོང་། ང་ཚོ་ཡི་གེ་ཤེས་ཀྱི་མི་འདུག་ཨ་ནི་འགྲོ་སྟངས་ཤེས་ཀྱི་མི་འདུག་ཡིན་ན་བདེ་སྲུང་ཡན་ལག་དང་དེ་ཚོ་གི་ལས་ཀ་ཡག་པོ་དཔེ་ལས་རོགས་བྱས་སོང་། རོགས་པ་བྱས་སོང་ལབ་ནས་མི་མང་ནང་ནས་བསམ་ཚུལ་ཡག་པོ་ཞེ་པོ་འདུག་དེ་བྱས་དེ་ནི་ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་ནི་རྡ་རམ་ས་ནས་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་འགོ་ལས་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་ཞུ་ཡ་འོ་དེ་ཡིན། ང་ཚོ་ཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བགྲོ་གླེང་ཐོག་ཆ་ཤས་ལེན་པའི་ཐོག་ནས་བསམ་ཚུལ་དང་དྲི་བ་ཅིག་ཞུ་ཡ་ལ། སྤྱིར་བཏང་བདེ་སྲུང་ལས་ཁུངས་ངོས་ནས་ད་རིང་དེ་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་གྲོས་ཚོགས་ལ་ལས་དོན་མང་པོ་ཅིག་ཐོག་ལ་དེ་སྙན་སེང་ཞུ་གི་ཡོད་རེད། ལས་དོན་མང་པོ་ཅིག་ཡང་ཁོ་བསྐྱར་ནས་བྱེད་དགོས་ཡ་དང་དེ་གྲོས་ཚོགས་ནང་ལོགས་ལ་བཤད་མ་དགོས་པའི་གནད་དོན་མང་པོ་ཅིག་གནང་གི་ཡོད་རེད། དེ་ལ་ཨ་ནི་འགན་འཁྱེར་མཁན་དང་ལས་བྱེད་ཡོངས་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་ད་གནད་དོན་གཅིག་གི་ང་རང་ཚོ་ད་བོད་མི་སྒེར་སོ་སོ་བོད་ནང་ལོགས་ལ་ཕ་མ་སྤུན་མཆེད་ཐུག་རྗེས་ཆེད་དུ་འདུག་ཡོད་རེད། དེ་ཚོ་ལ་དེ་སྔ་ཡང་སོ་སོའི་ངོས་ནས་གང་ཡང་ཞུས་མེད་ལ་ད་དུང་ཡང་གང་ཞུ་རྒྱུ་མེད། ཁོ་གནས་སྟངས་ཅིག་འོག་ལ་དཀའ་ངལ་ཆེན་པོ་ཡོད་རེད། ལྷག་པར་དུ་ཁ་ཤས་ལོ་བཅུ་ཕྲག་རིང་ལ་སོ་སོ་ཕ་མ་སྤུན་མཆེད་མ་ཐུག་པའི་དཀའ་ངལ་འདི་འདྲའི་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལན་ངེད་ཀྱིས་བཀའ་འདྲི་ཞུ་དགོས་དོན་དེ་ད་ལྟ་ཕྱི་རྒྱལ་ལ་ཡོད་པའི་ལས་གཞི་གཅིག་གི་འོག་ལ་ཚོགས་པ་གཅིག་གི་ངོ་བོ་ཐོག་ནས་ཨ་ནི་བོད་མི་20་30་མཉམ་དུ་འདི་འདྲ་ཁྲིད་འགྲོ་བའི་འདི་འདྲའི་ལས་གཞི་འདི་འདྲ་ཅིག་དེ་སྔ་ཡང་སྤེལ་བཞག་ལ་ད་དུང་ཡང་འདུག་ཅིག་སྤེལ་དང་སྤེལ་བཞིན་པ་རེད་ཤག་ལྷག་པར་དུ་ཉེ་ཆར་ཨ་རི་ནས་ཨ་ནི་དེ་འདྲའི་བོད་མི་རུ་ཁག་ཁ་ཆེན་20་རྩ་གྲངས་ཅིག་འདུག་ཅིག་ཕེབས་ཤག་ད་ཡིན་ན་ཡང་དེ་འདྲའི་གི་ཨ་ནི་ལས་གཞི་འོག་ལ་ཕེབས་པའི་སྐབས་སུ་ལ་ཡང་ཕེབས་མཁན་དེ་ཚོ་ཐོག་ལ་ཡང་དོགས་གཞི་དང་ཅིག་རྒྱ་ནག་ལ་འབྲེལ་བ་ཡོད་པ་དང་དེ་འདྲ་ངས་རྩ་བ་ནས་ཞུ་གི་མེད། ཡིན་ན་ཡང་དེ་གོ་སྒྲིག་ཞུ་མཁན་དེ་གི་དྲི་བ་དེ་ལ་ག་འདྲས་བྱས་ནས་ཞུ་ཐུབ་ཀྱི་ཡོད་རེད། འདིའི་ཆེད་དུ་ཨ་ནི་ད་གང་ལྟར་ཚོང་མ་སོང་ན་ཚོང་ག་རྒྱག་གི་ཡོད་རེད། བློ་འཚབ་བྱེད་དགོས་ཅིག་ལ་དཔལ་ལྡན་ཚོགས་གཙོ་མཆོག་དེ་སྔ་ནད་ཡམས་ཀྱི་སྔོན་ལ་ཡང་སྤུ་གུ་ཆུང་ཆུང་དང་ཕ་མ་མཉམ་དུ་དེ་འདྲའི་ཨ་ནི་ལས་གཞི་འདིའི་ཐོག་ནས་ཁྲིད་བྱས། རྗེས་སུ་བོད་ནང་ལོགས་ལ་རྒྱ་ནག་གི་ཨ་ནི་གང་ལྟར་ལས་ཁུངས་ཀྱི་ཐོག་ནས་གསར་འགྱུར་ལ་སྤེལ་བྱས་ཨ་ནི་ཕྲུ་གུ་དེ་ཚོ་བོད་ལ་སླེབས་བྱས་ཨ་ནི་ཡག་པོ་བྱུང་ཡོད་རབས། ཉམས་མྱོང་ཡག་པོ་ཡག་ཡོད་རབས་དེ་འདྲའི་ཡང་གསལ་བསྒྲགས་སྤེལ་མཁན་དེ་འདྲ་བྱུང་སོང་། འདི་རྩད་གཅོད་ན་མཐོང་ཆུང་རེད། དེ་འདྲ་བྱས་ཡོང་དུས་དཔལ་ལྡན་ཚོགས་གཙོ་མཆོག་ང་འབྲེལ་བ་ཡོད་ས་གཅིག་གིས་ཐད་ཀར་ཞལ་པར་བརྒྱུད་ནས་སོ་སོ་ཕ་མ་སྤུན་མཆེད་ལྷ་ས་ལ་ཡོད་མཁན་གཅིག་གིས་བློ་འཚབ་དང་འབྲེལ་བའི་ཐོག་ནས་ང་རང་ཚོ་ད་བོད་ས་ཕྱོགས་ནས་དུས་ཚོད་འདི་ཙམ་ཕྱིན་ཚར་རེད། སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཡོད་རེད། ང་ཚོའི་བོད་མི་ཚོ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་དེ། དེ་འདྲའི་བྱས་བྱས་རྒྱ་ནག་གཞུང་གི་ཨ་ནི་ལས་ཁུངས་ཁག་གི་སྐུ་མགྲོན་ནང་བཞིན་འདུག་ཅིག་ཁྲིད་བྱས་ཨ་ནི་མགྲོན་ཁང་ཡག་པོ་ལ་བཞག་བྱས་འདུག་ཅིག་གྲ་སྒྲིག་ཞུ་དུས་བློ་ཕམ་ཡོང་གི་འདུག་བཙན་བྱོལ་བོད་མི་ཚོ་གིས་ད་ག་རེ་གནང་གི་ཡོད་རེད་བསམ་ལབ་ནས་དེ་འདྲའི་གི་བསམ་ཚུལ་ཞུ་མཁན་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་དེ་གོང་གི་བགྲོ་གླེང་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གནད་དོན་འདི་ཐོག་ལ་ལམ་སང་ཅིག་གླེང་སོང་། ངས་འདི་ཁ་གསལ་ཅིག་བཏང་བྱས་ཨ་ནི་གང་ལྟར་རྒྱ་ནག་གཞུང་གིས་ཨ་ནི་བོད་མི་གཅིག་ཨ་རིའི་མི་སེར་ཡིན་པ་ཡིན་ན་ཡང་ཨ་རིའི་མི་གཅིག་མཚུངས་ནང་བཞིན་ཐོབ་ཐང་མ་སྤྲད་བྱས་བོད་བཏང་གི་མི་འདུག་ལབ་བྱས་ང་ཚོ་སྐད་རྒྱག་བྱས་ཨ་རིའི་གཞུང་ནང་ལོགས་ལ་བེད་སྤྱོད་བཞག་བྱས་ཨ་ནི་ཕར་འགྲོ་ཚུར་འགྲོ་གི་ཨ་ནི་ཐོབ་ཐང་དེ་གཅིག་མཚུངས་སྤྲད་དགོས་ཀྱི་རེད། དེ་མེད་ན་དེ་འདྲའི་གི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་མི་གི་འགོ་ཁྲིད་ཚོ་ཨ་རི་ནང་ལོགས་ལ་ཡོང་བཅུག་རྒྱུ་མི་འདུག་ཟེར་བྱས་དེ་འདྲའི་གི་ཨ་ནི་བེད་སྤྱོད་བཞག་ཡོད་རེད་བ། དེའི་བེད་སྤྱོད་གཞི་བཟུང་གང་ལྟར་ཨ་རིའི་སྲིད་གཞུང་གི་ངོས་ནས་ལག་བསྟར་གནང་གི་ཡོད་རེད་བ། དེ་འདྲའི་དུས་ཚོད་གཅིག་ལ་ཚོགས་པ་གཅིག་གི་ངོ་བོ་ཐོག་ནས་མི་མང་པོ་དེ་འདྲ་ཅིག་ཁྲིད་ཡོང་དུས་དེ་ག་འདྲ་བྱས་ནས་ཁྲིད་ཐུབ་ཀྱི་ཡོད་རེད། ངས་གོ་ཐོས་བྱས་པ་ན་འདིའི་ནང་ལོགས་འཛུལ་ཞུགས་བྱས་པ་སྐབས་སུ་ལ། ཤར་གཏོང་མ་གནང་ན་ཤར་གཏོང་། ལའོ་དཔལ་ལྡན་ཚོགས་གཙོ་མཆོག་ཨ་སྒོར་ཧ་ལམ་ངས་ནོར་མེད་ན་5000་ཙམ་ཕུལ་བྱས་གནམ་གྲུ་དང་བསྡད་ས་དང་ཚང་མ་དེ་ནང་ཚུད་འགྲོ་འདུག་བ། དེ་ཡིན་དུས་གོ་སྒྲིག་བྱེད་མཁན་གྱི་ཐོག་ནས་དངུལ་གྱི་ཐོག་ནས་ཁེ་ཕན་ཅིག་སྒྲུབ་ཀྱི་ཡོད་རེད་ལ། གང་ལྟར་འདིའི་གི་ཐོག་ནས་ དེའི་ཐོག་ལ་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ལངས་ཕྱོགས་ག་འདྲ་ཅིག་འཛིན་གྱི་ཡོད་རེད། གནད་དོན་ཁ་ཤས་ཅིག་ང་ཚོ་བརྒྱུད་རིམ་གྱི་ཐོག་ནས་ཐད་ཀར་ཞུ་ཡས་ཀྱི་ལམ་ཁ་ཅིག་ཡོད་རེད། སོ་སོ་ངོས་ནས་ཡང་སྐབས་རེ་དེ་འདྲའི་དེའི་ཐོག་ལ་བློ་འཚབ་ཀྱི་ཐོག་ནས་ཞུ་ཡས་བྱུང་། ད་ཡིན་ནའི་གང་ལྟར་ངས་དེ་རིང་གཙོ་བོ་ཞུ་དགོས་དོན་དེ་དེ་འདྲའི་གི་ཨ་ནི་ཚོགས་པ་ཡི་མིང་འཁྱེར་བའི་ཐོག་ནས་རུ་ཁག་ག་ཚད་ག་ཚད་ད་ལྟ་འགྲོ་བཞིན་པ་ཆགས་བསྡད་ཀྱི་འདུག་འདིའི་ཐོག་ལ་ང་ཚོའི་ངོས་ནས་ཐུགས་ས་ཆེན་པོ་གི་ཐོག་ནས་བསམ་བློ་ཞིག་མ་བཏང་བ་ཡིན་ན། མ་འོངས་པ་དེ་འདྲའི་མང་པོ་ཞིག་ཆགས་བྱས་ཨ་ནི་འདིའི་འོག་ལ་དཀའ་ངལ་ཆགས་ཡ་གི་ཡང་ཉེན་ཁ་ཅིག་ཆགས་ཀྱི་མེད་འགྲོ། ལྷག་པར་དུ་གཞུང་གི་ཐོག་ནས་ཕྱི་རྒྱལ་ཁབ་ཀྱི་གཞུང་གི་དཔོན་རིགས་ཀྱི་ཐོག་ནས་འདིའི་ཐོག་ལ་ཡང་དགོངས་ཚུལ་ག་འདྲ་ཞིག་སླེབས་ཀྱི་ཡོད་རེད། དེ་ཐོག་ལ་ཨ་ནི་བཀའ་ལན་གནང་བདེ་པོ་ཡོད་ན་དེ་གསུང་རོགས་གནང་། དེའི་ཐོག་ནས་ཨ་ནི་བོད་མི་ཚོ་གིས་འདིའི་ཐོག་ལ་ཡང་དགོངས་པ་ག་འདྲ་ཞིག་བཞེས་དགོས་ཀྱི་འདུག་དེའི་ཐོག་ལ་ཡང་ལམ་སྟོན་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་མ་འོངས་པ་ཡང་ལས་དོན་བྱེད་ཕྱོགས་ཐོག་ལ་ཐུགས་གཟབ་གནང་དགོས་པ་དང་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ང་ཚོ་གནད་འགག་ཆེན་པོ་ཅིག་ཐུག་བསྡད་ཤག་ཞུ་བ་ཡིན། ཐུགས་རྗེ་གནང་། གསུང་ཆོག་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ད་ལས་བསྡོམས་དང་འབྲེལ་བའི་ཐོག་ནས་བདེ་སྲུང་བཀའ་བློན་དང་དེ་ནས་དྲུང་ཆེས་དབུས་པའི་ལས་བྱེད་ཚང་མ་ལ་ཡ་དེ་ནས་བསྔགས་བརྗོད་བྱས་ཡིན། དེའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ལ་ཉེས་སྐྱོན་གང་ཡང་མེད་པ། དེ་ནས་ད་ལྟའི་དུས་ཚོད་ལ་བཞུགས་ཐུབ་ཡོད་པ་དང་། དེའི་གི་གནས་སྟངས་ཀྱི་ཐོག་ནས་ཡིན་ན་ལས་དོན་གལ་ཆེན་པོ་ཞིག་བསྒྲུབས་ཡོད་པ་དེ་གསལ་བོ་རེད། བྱས་ཙང་དེ་འདྲའི་དེ་ཡིན། དེ་ནས་འབོད་སྐུལ་གཅིག་གཉིས་ཤིག་བྱས་ཡོད། བྱས་ཙང་རྩ་བའི་འདྲ་བོ་འདྲ་བོ་རྐྱང་རྐྱང་རེད། བྱས་ཙང་དེ་འདྲ་ཡིན་དུས་རྒྱས་པ་དེ་འདྲ་ཞུ་གི་མེད། ད་ཨོ་སི་ཀྲུ་ལི་ཡ་གཞིས་བསྐྱོད་ཀྱི་གནས་སྟངས་སྐོར་ལ་རྩ་བའི་གསལ་བོ་གསུངས་སོང་། དེ་འདྲ་དེ་བཀའ་ལན་གྱི་དགོས་མི་འདུག་དེ་ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱི་སྒང་ནས་དེ་འབད་བརྩོན་གནང་དགོས་དེ་གལ་ཆེན་པོ་རེད་འདུག་ཟེར་ནས་དེ་ཞུ་ཡ་ཡིན། དེ་ནི་དེ་དང་འབྲེལ་ནས་ཞུ་ཡ་གཅིག་ལ། དེ་ནི་ཨོ་སི་ཀྲུ་ལི་ཡ་གི་ལ་བོད་པ་གི་གཞིས་སྡོད་བྱེད་མཁན་གྱི་མི་མང་ཆེ་བ་དེ་འཛམ་གླིང་ཡུལ་གྲུ་གཞན་དག་ལ་ཡོད་པའི་བོད་པ་དང་འདྲ་གི་མ་རེད། དེ་དེ་མ་འདྲ་བའི་གནས་སྟངས་ཤིག་རེད། དེ་ནས་འདི་དེ་ཚོའི་གི་ནང་ལོགས་ལ་ཅིག་སྐབས་རེ་རྒྱ་ནག་གཞུང་ཕྱོགས་ཀྱི་དྲིལ་བསྒྲགས་ཀྱི་ལག་ཆ་ཆགས་བསྡད་རྒྱུའི་གནས་སྟངས་དེ་འདྲ་བྱུང་ཡོང་བའི་སྐབས་ལ་དེ་ང་ཚོ་གི་བློ་ཕམ་ཆེན་པོ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད། བྱས་ཙང་དེ་ནས་འདི་དེ་ཚོ་ཚང་མ་སྐོར་ལ་ཕྱོགས་གཅིག་ནས་ད་ནང་མི་སྤུན་མཆེད་ཐུག་འཕྲད་དགོས་ཀྱི་ཡོད་ཀྱི་རེད་དེ། ཡིན་ན་ཡང་དང་པོ་ཁོ་རང་ཕར་འགྲོ་བའི་སྐབས་ལ་འགེངས་ཤོག་དེ་ཚོ་རྒྱག་སྟངས་ཀྱི་ཆ་ནས་ཅིག་མ་འདྲ་བ་ཞིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཕ་གིར་སླེབས་སོང་ནས་ལམ་སང་ཅིག་འགྲོ་བསྡད་དུས་ཙམ་པ་ད་དུང་དེ་ཚོ་གི་ཅིག་བོད་ནང་ལ་ལས་ཀ་ཡག་པོ་བྱེད་ཐུབ་ཀྱི་རེད་བ་ཟེར། དེང་སང་ངས་དེ་ནི་ཕ་རི་སྤང་རྒྱན་རེད་བསམ་འདུག་ད་བོད་ནང་ལ་མར་འགྲོ་ནས་དེང་སང་ལས་ཀ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་དེ་གི་ང་དཀའ་ལས་ཁག་པོ་ཞིག་ཚོར་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ལ་མོས་མཐུན་བྱེད་ཐུབ་མཁན་དེ་འདྲ་མེད། དེ་འདྲ་ཡིན་དུས་དེ་ཚོ་ལ་དེ་རིང་ཞོར་དུ་དེ་གི་བྱེད་སྟངས་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་འདྲ་ཡིན་དུས་དེ་ཕར་འགྲོ་དྲིལ་བསྒྲགས་ལག་ཆ་ཆགས། དེ་འདྲ་ཅིག་ཡང་ཚེ་ཡོང་དེ་ཡང་སྐབས་རེ་སྐབས་རེ་ཅིག་ངན་ཅིག་ངོ་སོ་ལ་འཁྱེར་ནས་བྱེད་བསྡད་མཁན་དེ་འདྲ་ཡོང་གི་འདུག་དེ་ཚོ་གྲས་དེ་ལ་མཐའ་གཅིག་ཏུ་དགག་བྱ་དང་དེ་ཡག་པོ་མི་འདུག་ཟེར་ནས་བཤད་ཡ་གཅིག་ཡིན། དེ་ནི་དེ་མ་ཡིན་པའི་གི་ཡང་ཕྱི་རྒྱལ་ཡུལ་གྲུ་གཞན་དག་ལ་བསྡད་མཁན་གྱི་ནང་ལོགས་ལ་ཡང་ཅིག་རྒྱ་ནག་གཞུང་གི་བྱེད་སྒོ་ལ་ཉམས་ཞིབ་བྱེད་མཁན་ཧ་ཅང་མང་པོ། ད་ཧ་ཅང་ཟེར་ན་ད་མཐར་ཕྱིན་པོ་ཡིན་འགྲོ་དེ། ང་རང་ཚོའི་བསམ་བློ་དང་འཐབ་རྩོད་ཀྱི་གནས་བབ་ཀྱི་ཐོག་ནས་བཤད་ན་ག་ལ་གང་ཚོད་མང་རུ་འགྲོ་གི་འདུག་དེ་དེའི་རིམ་པ་དེ་ད་ང་སྔོན་མ་ནས་མང་པོ་བཤད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་འདི་ཚོ་སྐོར་ལ་ཁ་ཕྱོགས་ཅིག་དགོས་ཀྱི་འདུག་ལབ་ནས་བཀའ་ཤག་སྐབས་སྔོན་མ་ནས་མང་པོ་བཤད་དེ། ད་བཀའ་ཤག་འདིའི་སྐབས་ལ་བཤད་ཡིན། ཁ་སང་ངེད་ཀྱི་ད་ཉན་སྟངས་ནོར་མེད་ན་ཕལ་ཆེར་ཅིག་དེ་འདྲའི་གི་ཁ་ཕྱོགས་ཅིག་ཡིག་ཆ་ཅིག་བཟོ་ཡག་གི་གཞི་འཛིན་ས་ཅིག་ཡོད་པ་འདྲ་བོ་ཅིག་གསུངས་སོང་བསམ་སོང་། བྱས་ཙང་དེ་འདྲ་ཡིན་ན་ངེས་པར་དུ་དགོས་འདུག་མ་གཏོགས་པའི་གི་མ་འོངས་པ་ལ་འདི་འདྲའི་གི་གནས་སྟངས་མང་པོ་ཞིག་ཡོང་བའི་སྐབས་དེ་ལ་ཉི་མ་གཅིག་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཅིག་བྱེད་ཡོང་བའི་སྐབས་ལ་དཀའ་ལས་ཁག་པོ་ཆགས་ཡག་གི་ཉེན་ཁ་ཆགས་ས་རེད། ད་དེའི་ཞོར་ལ་ཆ་ཚང་གི་ཉན་མི་འདོད་པ་ཞིག་ཡིན་འགྲོ་དེ། ང་ཚོ་ད་ལྟ་ངའི་གོ་ཐོས་ལ་ང་རང་བཙན་བྱོལ་ནང་གི་བླ་མ་ཆེ་ཁག་དེ་ཚོ་མང་པོ་ཡང་ཕར་བོད་ལ་ཕེབས་ཡ་དེ་ཕྱོགས་གཅིག་ནས་གལ་ཆེན་པོ་ཞིག་རེད། ཡང་ཕྱོགས་གཅིག་ནས་དེ་ཚོ་ལ་འགེངས་ཤོག་འདྲ་དང་མི་འདྲ་མང་པོ་ཞིག་རྒྱག་དགོས་ཀྱི་ཡོད་པའི་སྐད་ཆ་ཡོད་རེད། དེ་བདེ་སྲུང་གི་མཁྱེན་དགོས་ཀྱི་རེད། ང་ཞིབ་ཚགས་པོ་དེ་འདྲའི་ངས་ཞུ་དགོས་ཡ་མི་འདུག་དེ་འདྲའི་དེ་ཡིན་ན་ཡང་དེ་ཚོ་ཉི་མ་གཅིག་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞིག་བྱུང་བའི་སྐབས་ལ། ང་ཚོ་དཀའ་ལས་ཁག་པོ་ཞིག་ཆགས་ཡག་གི་དེ་འདྲ་ཡོད་འགྲོ་བསམ་ཡག་གི་གནས་སྟངས་འདུག་བྱས་ཙང་དེ་འདྲའི་དེ་ད་དེ་ཡང་བདེ་སྲུང་དང་འབྲེལ་བའི་ཐོག་ནས་ཅིག་ཞུ་དགོས་ཡག་གི་གནས་སྟངས་ཅིག་ཆགས་སོང་། བྱས་ཙང་དེ་ཡིན་དུས་མཐའ་མ་སྡོམ་རྒྱབ་ཡ་དེ་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྡོད་ཀྱི་ཅིག་སོ་སོ་གི་རྒྱལ་ཁབ་ཀྱི་མི་སེར་ལག་ཁྱེར་ཡོད་མཁན་ཡིན་ན་འདྲ། ག་འདྲ་ཡིན་པ་ཡིན་ན་འདྲ། ང་རང་ཚོ་གང་ལྟར་སྐྱབས་བཅོལ་གྱི་ངོ་བོ་ཞིག་དང་འཐབ་རྩོད་བྱེད་བཞིན་པའི་གི་གནས་སྟངས་ཅིག་ཡིན་པའི་དེའི་ཆ་ནས། རྒྱ་ནག་གཞུང་གི་འདོད་དོན་བསྒྲུབས་ནས་གཞུང་ཚབ་དང་མཉམ་དུ་ལས་ཀ་བྱེད་བསྡད་མཁན་དང་དེ་མཉམ་དུ་ཡང་ཡང་ཐུག་འཕྲད་བྱེད་བསྡད་ཀྱི་གནས་སྟངས་དེ་ཚོའི་གྲས་དེ་ལ་ང་ཚོ་ཁ་ཕྱོགས་གསལ་བོ་ཅིག་དང་སྲིད་ཇུས་བརྟན་པོ་ཞིག་ངེས་པར་དུ་དགོས་པ་རེད་མ་གཏོགས། ད་དེ་ཡང་སྐབས་རེ་གཞུང་གི་དོན་དག་སྒྲུབ་ཀྱི་ཡོད་པའི་མདོག་མདོག་ཡང་སྐབས་རེ་ཅིག་བདེ་སྲུང་གིས་ཤེས་ཡོད་མདོག་མདོག་བྱས་ནས། ངས་དེ་ད་དེང་སང་དེ་ཚོ་ལ་ཕར་འགྲོ་མཁན་ཚུར་ཡོང་མཁན་ཁ་ཤས་རྒྱ་ནག་གསར་འགྱུར་བརྒྱུད་ལམ་དེ་འདྲའི་ནང་ལ་ཐོན་མཁན་བྱུང་ཡོད་རེད། ད་མིང་ད་ལ་མ་ལབ་མཁན་མི་འདུག་མ་གཏོགས་པའི་མང་པོ་དེ་མི་ག་ལ་གང་འཚམ་ཨ་རི་དང་ཁེ་ན་ཌ་བསྡད་མཁན་དེ་འདྲ་རེད། དེ་ང་ཚོའི་སྤྱི་ཚོགས་ནས་མིང་ཡོད་རྒྱུ་ག་ལ་གང་འཚམ་གྱི་ཅིག་ཡོད་རྒྱུ་དེ་འདྲ་རེད། དེ་འདྲ་བྱས་ནས་ད་ཡག་པོ་འདུག་སྐྱིད་པོ་འདུག་ལབ་དེ་ཕར་ཤུགས་རྐྱེན་ཐེབས་ཡག་ཚབ་ལ་ང་ཚོ་གི་ དེ་ཡིན་དུས། དེ་དཀའ་ལས་ཁག་པོ་ཞིག་གི་གནས་སྟངས་ཡོད་རེད། དེའི་སྒང་ལ་ཁ་ཕྱོགས་ལམ་ཕྱོགས་གསལ་པོ་ཅིག་ང་ཚོ་གིས་བཟོ་ཐུབ་པ་ཡིན་ན། འཐབ་རྩོད་ཟེར་ཡ་དེ་སྐབས་ལ་ཚིག་སྡུག་ཅག་ཅིག་བེད་སྤྱོད་བཏང་ན་ཕྱིའི་དགྲ་བོ་ལས་ནང་རུལ་པ་དེ་གནད་འགག་ཆེ་སྐབས་རེ་དེ་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་དེ་འདྲ་དེ་ངེས་པར་དུ་བདེ་སྲུང་གི་ངོས་ནས་ཁ་ཕྱོགས་ལངས་ཕྱོགས་ཅིག་དང་དེ་འདྲ་བྱས་ན་འགྲིག་གི་མ་རེད་ད་ལབ་ཡ་ཅིག་ངེས་པར་དུ་ཡོད་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་དེ་བཤད་ཡིན། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ཡང་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཨ་ནི་བསམ་འཆར་དང་འབོད་སྐུལ་འདྲེས་མ་ཅིག་ཞུ་ཡ་དེ་ཡང་སོ་སོ་རང་གི་མཐོང་བ་དང་མྱོང་བ་གི་ཐོག་ནས་ནི་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དང་པོ་ཞུ་ཡ་དེ་ད་གིན་གོང་ནས་ཕྱག་སྦྲེལ་ཅིག་ཞུས་སོང་། དེ་དང་ཆ་འདྲ་བོ་འདྲ་ཅིག་རེད། དེ་དཔེ་གནད་འགག་ཆེན་པོ་རེད་ཤག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གསུང་ཆོས་ཕྱོགས་མཐའ་ཁག་ལ་མང་པོ་གནང་དགོས་རེད། དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་རེད། ཧང་སང་ཡ། གསུང་ཆོས་དེ་འདྲའི་ཞུ་དུས་སྐབས་ལ་ཨ་ནི་མགོ་ནས་མཇུག་བར་དུ་ཞུ་མ་ཐུབ་སོང་ཡ་ན། ཨ་ནི་གསུང་ཆོས་ཞུས་པའི་གི་དོན་གོ་མ་ཚང་སོང་བ་འདྲ་ཆགས་སྡོད་དུས། དེའི་ཞུ་ཡ་ལ་ཐོག་མར་ཆ་རྐྱེན་དེ་ལག་ཁྱེར་དེ་ཆགས་བསྡད་ཀྱི་འདུག་དེ་ལག་ཁྱེར་དེ་ཡང་ས་གནས་སོ་སོ་ལ་དེ་འདྲ་ཅིག་ཨ་ནི་ཕུལ་ཐུབ་ཡ་གི་དེ་ངེས་པར་དུ་ཅིག་ཐབས་ཤེས་གཏོང་དགོས་ཀྱི་འདུག་སྤྱིར་བཏང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ད་གིན་གོང་དུ་གསལ་པོ་གསུངས་སོང་སྟེ། དཔེ་གནད་འགག་ཆེན་པོ་རེད་ཤག་ཁ་ཤས་དུས་ཐོག་ལ་འབྱོར་མ་ཐུབ་ནས་ཕ་ན་ལས་དེ་གསུང་ཆོས་སང་ཉིན་འགོ་བཙུགས་འགྲོ་དུས་ག་ལ་ཕ་གི་ཡར་འགྲོ་ཐུབ་ཀྱི་མ་རེད། དེ་དཀའ་ངལ་གཅིག་ཁ་ཤས་བང་རིང་པོ་བསྒྲིགས་ན་དཀའ་ངལ་སྣ་ཚོགས་པ་མང་པོ་ཡོད་རེད། ཐག་རིང་པོ་ཅིག་ལྷག་པར་དུ་གོང་ས་མཆོག་དགུང་ལོ་ཆེན་པོ་འདི་འདྲ་ཞིག་ཕེབས་འགྲོ་དུས་གསུང་ཆོས་དེ་འདྲ་ཐོབ་ཡག་དེ་ད་དཀོན་རུ་དཀོན་རུ་འདྲ་བོ་ཆགས་འོང་དུས་དེ་འདྲའི་གོ་སྐབས་དེ་ཤོར་སོང་བས་ན་དཔེ་བློ་ཕམ་ཆེན་པོ་ཡོང་གི་འདུག་དེའི་ཐོག་ལ་ཡང་ཐབས་ཤེས་ཨ་ནི་ཡོད་དགུ་རྩལ་སྤྲུགས་བྱས་ནས་གནང་ཐུབ་དགོས་ཀྱི་འདུག་ཐོག་མ་དེ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡང་ཨ་ནི་གོང་ས་མཆོག་གིས་ད་གསུང་ཆོས་གནང་བའི་སྐབས་ལ་ཡིན་ན་ཡང་། དེའི་སྐབས་ལ་གསུང་ཆོས་ཞུ་མཁན་སྣ་ཚོགས་པ་མང་པོ་ཡོང་གི་རེད། དེ་ཚོ་ལ་ཡང་བཞུགས་གནས་དེ་ཡང་ཅིག་ཕར་ཆ་བགོས་འདྲ་བོ་ཅིག་བྱས་ན། གནའ་སྔ་མོ་དེ་འདྲ་ལས་མ་རེད། གནའ་སྔ་མོ་འདྲ་ཡིན་ན་ག་ཚོད་སླེབས་འོང་ག་ཚོད་སླེབས་མ་ཧ་གོ་མ་རེད། དེ་ཚོ་གསལ་གསལ་ཏིག་ཏིག་འདྲ་བོ་ལག་ཁྱེར་བྱས་དྲ་རྒྱ་ཐོག་ལ་བཀོད་ཡོད་དུས་ཧ་ལམ་ཚོད་དཔག་འཐེན་ཡ་འདྲ་ཅིག་རེད། དེ་ཡིན་དུས་དེ་ཚོ་ལ་ཕར་ཆ་བགོས་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་བརྡབ་གསིག་མི་འགྲོ་བ་དང་དཀའ་ངལ་མང་པོ་ཅིག་ལབ་རྒྱུ་གླེང་རྒྱུ་མེད་པ་ཆགས་བསྡད་ཡོད་རེད། དེ་ཡང་གནད་འགག་ཆེ་ཤོས་དེ་ཡང་བླ་སྤྲུལ་རྣམ་པའི་བཞུགས་གནས། དམིགས་བསལ་གནད་ཡོད་ཀྱི་མི་སྣ། དེ་ནང་བཞིན་གྱི་མཛད་གཙོ་རྣམ་པ། སྦྱིན་བདག་དང་མི་མང་རྣམ་པ། དེ་ཚོ་ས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 ོ་མ་བྱས་པ་ཡིན་ན་དམིགས་བསལ་གྱི་གནད་ཡོད་མི་སྣ་ཁ་སང་གོང་དུ་ཐའེ་ཝན་གྱི་གནད་ཡོད་མི་སྣ་ཅིག་གསུངས་སོང་། དེ་དང་དེ་འདྲ་བའི་གི་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཤ་ཚ་སྙིང་རྗེ་བྱེད་མཁན་གྱི་དེ་ཚོ་ཡང་སེམས་ཤུགས་ཆག་འགྲོ་ཡ་དཔེ་ཉེན་ཁ་ཚ་པོ་ཆགས་བསྡད་ཀྱི་འདུག་ང་རང་ཚོ་གི་ཡང་ཐག་རིང་ས་རྐྱང་རྐྱང་ལྟ་བསྡད་ཡ་མ་ཡིན་པ། ནང་གི་མི་ལ་ནང་གི་མཐོང་བཞག་ནས། མཛད་གཙོ་རྣམ་པ་དེ་ཚོ་ཡིན་ན་ཡང་གཟབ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 ་བྱས་ནས་བཞུགས་ས་ཅིག་བཀོད་སྒྲིག་བྱེད་དགོས་ཀྱི་འདུག་མ་གཏོགས། དངོས་གནས་ཉེན་ཁ་ཆེན་པོ་དང་ངོ་ཚ་བོ་དང་། གསུང་ཆོས་དེ་འདྲ་སྐབས་ལ་ཡིན་ན་ཞབས་འདྲེན་བཞག་མི་སྲིད་པ་རེད་མི་འདུག་ད་བཞག་ས་རེད། དེ་ཡང་དཔེ་མཚོན་གཅིག་སྐྱིད་པོ་ཞུས་ན་ད་ལོ་གནས་མཆོག་རྡོ་རྗེ་གདན་ལ་གསུང་ཆོས་གནང་བའི་སྐབས་ལ་ཡང་དངོས་གནས་ང་ཞུ་གི་མིན་ད། ངེད་ཀྱི་འབྲེལ་ཡོད་སྤྱི་འཐུས་དེ་ཚོ་ཁ་ཤས་ཀྱི་བཞུགས་ས་མ་རག་པ་དང་། དེ་ན་སྤྱི་འཐུས་བཞུགས་ས་རེད་ལ་སྤྱི་འཐུས་ན་ག་རེ་ཧ་ལས་ཡ་རེད་ཟེར། བླ་མ་རྒྱལ་པ་ང་ལས་རྒྱག་ཟེར་ཅིག་དེ་ནས་དངོས་གནས་དྲང་གནས་ད་རུང་སྤྱི་འཐུས་ཚོ་ཉམས་ལེན་དཔེ་ཡག་པོ་བྱས་ཤག་བྱང་ཆུབ་སེམས་སྒོམ་དགོས་ན་བཟོད་སྒོམ་བྱེད་དགོས་ན་ལན་སློག་མ་སོང་མ་གཏོགས་ལན་སློག་ཡིན་ན་ཞབས་འདྲེན་བྱ་བྱ་བྱ་རེད་ཤག་དེ་ཡིན་ཙང་དེ་ཚོ་མ་འོངས་པ་གཟབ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 ་བྱས་ནས་ཅིག་བཞུགས་གྲལ་བཀོད་ཡག་དེ་ཚོ་དངོས་གནས་བདེ་སྲུང་ལས་ཁུངས་ཀྱི་འགན་ཁུར་ནས་ཡག་པོ་གནང་དགོས་ཀྱི་འདུག་ད། མ་གཏོགས་དེ་ཚོ་ཡིན་ན་ཡང་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ང་ཚོ་གསུང་ཆོས་ཞུ་བའི་ཚབ་ལ་ཡང་ཞབས་འདྲེན་ཆགས་ཡག་གི་ཉེན་ཁ་འདུག་དེ་ངེས་པར་དུ་ཐུགས་གཟབ་གནང་རོགས་གནང་ཞུ་གི་ཡོད། དེ་མཐའ་མ་དེ་ཡང་ད་ཚང་མ་གི་ཁ་གཅིག་གྲགས་རེད། གལ་ཆེན་པོ་རེད། གནད་འགག་ཆེན་པོ་རེད། བདེ་སྲུང་ལས་ཁུངས་བདེ་སྲུང་བཀའ་བློན་གང་འོས་ཀྱིས་ཡང་དེའི་སྐོར་ལ་ཐུགས་ཁུར་མང་པོ་གནང་ཡོད་རེད། གནད་འགག་ཅིག་གཟིགས་ཡོད་ཀྱི་རེད། ད་དེ་གལ་ཆེན་པོ་གནད་འགག་ཆེན་པོ་གཟིགས་ཡོད་ན། ཨོ་སི་ཀྲི་ལི་ཡ་གི་ད་ལྟ་མི་གཏོང་ཡ་དེ་ག་ཚོད་འགྲོ་ཐུབ་དགོས་ཡ་འགྲོ་དགོས་ཡ་ངེས་ཅན་ཡིན་ན་དེ་དངོས་གནས་དྲང་གནས་གང་དྲག་དྲག་ཅིག་དེ་ཐོག་ལ་མངགས་ཐུབ་ཡ་ཅིག་བྱེད་དགོས་ཀྱི་འདུག་ལྷག་པར་དུ་རྒྱུན་བབས་ཚར་བའི་སྐབས་ལ་ཡ་རྒྱུན་འཁྲུག་སོང་བ་འདྲ་བོ་དང་། དེ་བར་ལམ་ལའང་བར་ཆད་འདྲ་མང་པོ་སླེབས་བསྡད་ཀྱི་འདུག་དེ་བར་ཆད་དེ་ཟློག་ཐུབ་དགོས་ཡ། ཨ་ནི་དཔལ་ལྡན་བདེ་སྲུང་ལས་ཁུངས་འགོ་ལས་ཡོངས་ཀྱིས་བྱེད་དགོས་ཀྱི་འདུག་མ་གཏོགས་དེ་དཔེ་ཨང་མི་མང་ལ་བརྡབ་གསིག་ཆེན་པོ་འགྲོ་གི་འདུག་ང་ཚོ་ནམ་རྒྱུན་སྤྱི་ཚོགས་ཀྱི་རེད། འགྲོ་རྒྱུ་ངན་པས་འདུག་རྒྱུ་ཕངས་ལབ་ཅིག་འགྲོ་རྒྱུ་ངན་པ་གིས་འདུག་རྒྱུ་ག་རེ་ཕངས་གི་འདུག་ཟེར་ན། ད་རྒྱུན་གྱི་བབས་སོང་ལ་ནི་དགེ་རྒན་ཚོ་དགོངས་པ་ཞུ་འགྲོ་གི་འདུག་ཕར་འགྲོ་མ་གཏོགས་དགེ་རྒན་གྱི་ལས་ཀ་ཤོར་འགྲོ་གི་འདུག་ལས་བྱེད་ཚོ་དགོངས་པ་ཞུ་ཨང་ཕར་འགྲོ་མ་གཏོགས་ལས་བྱེད་ཀྱི་ལས་ནི་ད་མང་པོ་ཅིག་བྱུང་ཀྱང་། ད་ཚོང་པ་ཙག་གི་ཙིག་གི་དེ་ཚོ་ཡང་ཚོང་པ་ཆེ་ཡིན་ན་དྲག་གི་འདུག་དེ་ཚོ་ཡང་ད་ཕ་གི་རྒྱུན་བབས་སོང་ལ་འགྲོ་རྒྱུ་བྱེད། ཨ་ནི་འགྲོ་མ་ཐག་ཚོང་ཁང་ཆུང་ཆུང་དེ་གཙང་མ་རྩ་དེ་སུ་ཡ་མ་སྐྱིད་པོ་བཏང་ང་རྒྱུན་བབས་སོང་ལ་འགྲོ་ཐུབ་ཤག་ཤག་ར་བྱེད། ཐ་མ་ཅི་ཅི་འདི་ཅི་མེད་པ་དཔེ་དཀའ་ངལ་འཕྲད་འགྲོ་གི་འདུག་ དེ་ཡིན་ཙང་ནས་ཨ་ནི་ཨོ་སི་ཀྲི་ལི་ཡ་ཕ་གི་ཕེབས་མཁན་དེ་ཚོ་ལ་ཡང་མཐུན་འགྱུར་རྒྱག་དགོས་ཡ་དང་། དེ་ཕེབས་ཡ་དེ་དགོས་པ་ངེས་ཅན་གཟིགས་ན་ངེས་པར་དུ་ཚ་ཚ་འུར་འུར་ཐོག་ནས་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་གནང་ཡོད་རེད་ལ། སླད་ཕྱིན་ཆད་ལ་ཡིན་ན་ཡང་ཨ་ནི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་གསུམ་ཞུ་ཡ། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་མང་པོ་གས་ཞུ་ཡ་མེད། ད་ལྟ་གོང་དུ་ཕྱག་སྦྲེལ་མང་པོ་ཞིག་ཕལ་ཆེར་ཞུ་ཡ་དེ་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེའི་ནང་ལ་གནད་དོན་ཚར་གཅིག་གཉིས་ད་ཁ་གསབ་འདྲ་བོ་དེ་འདྲ་ཅིག་ཡར་ལངས་ཚར་དུས་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ང་ཚོ་ད་ལྟ་གོང་དུ་མང་པོ་ཅིག་གིས་གསུངས་སོང་ལ། སོ་སོ་ད་ག་རང་ངོས་འཛིན་ཞུ་བསྡད་ཀྱི་ཡོད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ད་ལྟ་བར་དུ་དངོས་གནས་ཁ་དགེ་བཀྲ་ཤིས་ཐོག་ནས་བདེ་སྲུང་ལས་ཁུངས་འགོ་བློན་ཡོངས་ཀྱི་ཕྱག་ལས་རབ་དང་རིམ་པ་དངོས་གནས་སྐུ་ལས་ཚད་མེད་བསྐྱོན་དང་སྐྱོན་བཞིན་པ་རེད། དེ་ཚོ་ཡིན་དུས་དེ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ད་རྩ་བའི་གི་ད་ང་ཚོ་ནམ་རྒྱུན་ཞུ་ཡ་དེ་ཕལ་ཆེར་བདེ་སྲུང་ལས་ཁུངས་ཞུ་ཡ་དེ་གཅིག་པ་འདྲ་བོ་མང་ཆེ་ཆགས་བསྡད་ཡོད་རེད་ཁོ། ད་ང་ཚོ་ད་ལྟ་ཀྱི་རྒྱབ་སྐྱོར་ལག་དེབ་རེད། ད་ནང་བཞིན་ཕ་ཡུལ་ཨོ་སི་ཀྲི་ལི་ཡ་གི་ད་ཆབ་སྲིད་ཀྱི་གང་ལྟར་ཆབ་སྲིད་བཙོན་ཟུར་དང་དེ་དང་འབྲེལ་ཡོད་འབྲེལ་ཆད་དེ་ཚོ་ཕར་བཏང་ཡག་གི་ཐོག་ལ་མང་ཆེ་ཤོས་དེ་དེ་དང་སླེབས་བསྡད་ཡོད་རེད། བྱས་ཙང་དེའི་ཐོག་ནས་ཁ་སང་སྔོན་མ་ལས་བསྡོམས་ཀྱི་ཐོག་ནས་བདེ་སྲུང་བཀའ་བློན་གྱི་ཐོག་ནས་ཨ་ནི་བཀའ་ལན་མང་པོ་ཅིག་བསྐྱངས་སོང་ན་ད་ལྟ་དེའི་ཐོག་ལ་གསལ་པོ་གང་ལ་གང་འཚམ་ཆགས་སོང་བསམ་པ་བྱུང་། དེ་ལྟར་ཡང་བསྐྱར་བཅར་འདྲི་གས་ཞུ་གི་མིན། ད་འདིའི་ཐོག་ལ་གནད་དོན་ཁ་ཤས་ག་རེ་ཞུ་ཡག་ཡོད་ཟེར་ན། ང་ཚོ་ད་ལྟ་སྐྱབས་བཅོལ་ལག་དེབ་ཀྱི་ཐོག་ནས་སྤྱིར་བཏང་ཁོ་གཞན་དབང་སྟབས་བསྟུན་དང་དེ་ལ་དཀའ་ངལ་མང་པོ་ཅིག་ཡོད་རེད། རབ་དང་རིམ་པ་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་ཡ་དང་དེ་མང་པོ་ཅིག་ཡོད་རེད། དེ་ནས་གང་ལྟར་ད་ད་ལྟ་གོང་དུ་བདེ་སྲུང་བཀའ་བློན་གྱིས་འདིའི་ཐོག་ལ་གང་ལ་གང་འཚམ་ཅིག་བཟོ་ཚར་བ་དང་གང་ལ་གང་འཚམ་ཅིག་ཨ་ནི་ལས་གཞི་འགྲོ་བསྡད་པ་དེ་འདྲ་གསུངས་སོང་། ངས་དེའི་ནང་ག་རེ་ཞུ་ཡ་ཡོད་ཟེར་ན། དེ་ལ་ཡ་ད་ང་ཚོ་དམིགས་བསལ་ཡ་ཏོག་ཁྱད་པར་འབུར་དུ་ཐོན་ཡ་ལྟ་དགོས་ཡ་དེ་བལ་ཡུལ་སྔོན་མ་བཞུགས་བསྡད་མཁན་གྱི་སློབ་སྦྱོང་བྱས་བསྡད་མཁན་དངོས་གནས་ད་ལྟ་ཚོ་ད་འདི་རྒྱ་གར་ནང་ལ་བཞུགས་དགོས་མཁན་ཆགས་མཁན་མང་པོ་ཅིག་འདུག་བྱས་ཙང་དེ་ཚོ་དཀའ་ངལ་ཆེན་པོ་ཅིག་འདུག་བསམ་གྱི་འདུག་དེ་ཚོ་ལ་ལྟ་རྟོག་ཏོག་ཙམ་གཟིགས་སྟངས་དེ་མ་འདྲ་བ་ཅིག་དངོས་གནས་དེའི་ཐོག་ལ་ཏོག་ཙམ་ཤུགས་སྣོན་ཆེ་སྐྱོང་དགོས་ཡ་དེ་ཏོག་ཙམ་གནས་སྟངས་ག་འདྲའི་ཐོག་ལ་ང་ཚོ་རྒྱབ་ལྗོངས་བརྒྱུད་རིམ་མང་པོ་ཅིག་གི་ཐོག་ལ་བསམ་བློ་བསྐོར་བ་ཡིན་ན་དེ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཚོའི་གི་ཐོག་ལ་ཡིན་ན་ད་འདི་ལ་སོགས་སླེབས་དུས་དེའི་གི་དཀའ་ངལ་མང་པོ་ཅིག་ཡོད་རེད། སོ་སོ་གི་ད་བསྡད་ས་ཁ་རྫོང་རེད། དེ་ཚོ་ལ་སོགས་པ་མང་པོ་ཅིག་ཡོད་དུས་དེ་ཚོ་ལ་ད་ངས་ཁ་གསལ་དེ་དེ་ལ་ཞུ་གི་མིན། བྱས་ཙང་དེ་འདྲའི་གི་ཐོག་ལ་ཏོག་ཙམ་དཀའ་ངལ་ཁོ་འདི་ལ་སྔོན་མ་སླེབས་བསྡད་རྒྱུ་དེ་ཚོ་ཡང་ཁ་ཤས་ཅིག་སོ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 ་ངོས་ལ་འཐུས་ཤོར་གཏོང་བཞག་རྒྱུ་མང་པོ་ཡོད་རེད། དྲང་མོ་བཤད་ན་ད་ལྟ་བལ་ཡུལ་ནས་བཞུགས་ནས་ད་ཅིག་སོ་སོ་སྔོན་མ་སློབ་སྦྱོང་བྱས་དེ་འདྲའི་བརྒྱུད་རིམ་མང་པོ་ཅིག་བྱས་ནས་ད་ལྟ་ཚུར་སླེབས་ཡ་དེ་ཏོག་ཙམ་མ་འདྲ་བ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཚོའི་ཐོག་ལ་ཡིན་ན་ཅིག་ཁོང་རྣམ་པ་ཕ་ཡུལ་ནས་ས་ཐག་རིང་པོ་ཅིག་ཡོང་དགོས་ཀྱི་རེད། དེ་ལ་བསྡད་ས་ཡིན་ན་དེ་ཚོའི་ཐོག་ལ་དཀའ་ངལ་མང་པོ་ཅིག་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་ཏོག་ཙམ་མ་འདྲ་བ་ཡོད་དུས་དེ་ཚོ་ལ་གཟིགས་རྟོག་ཏོག་ཙམ་མ་འདྲ་བ་ཅིག་གནང་ཐུབ་ན་ཡག་པོ་འདུག་དེ་གཅིག་རེད། གཅིག་ཏུ་ཁ་སང་འདི་སྔོན་དུ་ལས་བསྡོམས་སྐབས་སུ་ཅུང་ཟད་ཞུས་པ་ཡིན། དེའི་ཐོག་ལ་ཡང་ཁ་ཤས་ཀྱི་བསམ་ཚུལ་དཀའ་ངལ་ཁ་ཤས་ཡོང་བསྡད་ཀྱི་འདུག་དེ་ད་རིང་འདི་ནས་བརྒྱུད་ལམ་གྱི་ཐོག་ནས་འདི་བདེ་སྲུང་བཀའ་བློན་གྱིས་བཀའ་ལན་སྐྱོན་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ཁ་ཤས་ཀྱིས་ཡང་ཅིག་དེའི་རྗེས་སུ་ཐོ་བརྒྱབ་སྟེ་སྤྱིར་བཏང་དེའི་ཐོ་དེ་ཡང་རིམ་པ་ཏག་ཏག་འགྲོ་དགོས་མིན་མི་ཤེས། གང་ལྟར་ཁོ་ཁ་ཤས་ཀྱིས་ཐོ་ཅིག་ཟླ་བ་གཉིས་གསུམ་བརྒྱབ་ནས་RC་དེ་འདྲའི་རག་བསྡད་ཆོག་སྐྱབས་བཅོལ་ལག་དེབ་རག་བསྡད་ཆོག་དེ་འདྲའི་ཆགས་ཀྱི་འདུག་བ། དེ་ཚོ་ཡིན་ན་ང་ཚོ་ཅིག་ཟླ་བ་གཉིས་གཅིག་གཉིས་ནང་རག་སོང་ཟེར་ཡ་དེ་འདྲའི་གི་ཅིག་ཡང་སོ་སོ་འཇོན་ཡིན་མདོག་མདོག་བཤད་དེ་གི་དེ་འདྲའི་མང་པོ་ཡོང་གི་ཡོད་ས་རེད། བྱས་ཙང་དེ་ཡིན་དུས་ཁ་ཤས་ཅིག་ཟླ་བ་ཕལ་ཆེར་ལོ་འགྲོ་ཚར་ཆོག་དེ་འདྲའི་ཐོ་བརྒྱབ་ནས་ད་བརྒྱུད་རིམ་མང་པོ་ཅིག་འགྲོ་རེད། དེ་ནས་ཡིན་ན་གལ་དགོས་ད་ལྟ་མ་རག་པ་དེ་འདྲའི་མང་པོ་ཡོང་གི་འདུག་དེའི་ནང་ལ་ཡང་ཅིག་ང་ཚོ་ཅིག་གང་ལྟར་བསམ་ཚུལ་བསམ་འཆར་མང་པོ་འཇོག་བསྡད་མཁན་དེ་འདྲ་ཆགས་ཀྱི་འདུག་དེ་ཚོའི་གི་བརྒྱུད་རིམ་ག་འདྲ་ཅིག་ཡོང་གི་ཡོད་མེད་དང་དེ་འདྲའི་གི་ཡོང་གི་ཡོད་རེད་དང་མ་རེད། ཡང་དེ་ཚོ་ལ་ད་ལྟ་ལམ་སང་ཅིག་རག་བསྡད་མཁན་དེ་ཚོ་ལ་བརྒྱུད་རིམ་ག་འདྲ་ཅིག་འགྲོ་གི་ཡོད་མེད་དེ་ཚོའི་ཐོག་ལ་ཏོག་ཙམ་བཀའ་ལན་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དེ་གཅིག་རེད། ད་གཞན་པ་བཅས་ཏེ། ཨ་ནི་ང་ཚོ་ད་ལྟ་ཨོ་སི་ཀྲི་ལི་ཡ་ད་ཕར་བཏང་ཡ་དེ་སྤྱིར་བཏང་ད་ལྟ་གོང་དུ་སོང་ཚར་སོང་། དེ་ཚོ་མང་པོ་ཞུ་གི་མིན། ཡིན་ན་དེའི་གི་ཅིག་ཞིབ་འཇུག་བྱེད་ཡ་ཅིག་ཡོད་ར། དེ་ངས་སྔོན་མ་ནས་འདི་གྲོས་ཚོགས་ནང་ལ་ཐེངས་མ་ཁ་ཤས་ཞུས་ཚར་ཡིན། ཞིབ་འཇུག་བྱེད་ཡ་དེ་ང་ཚོའི་ལག་པ་ཡོད་ར། ད་གང་ལྟར་སྤྱིར་བཏང་ཞིབ་འཇུག་བྱེད་དེ་དུས་ལས་སླ་མོ་ད་ཡོད་ཀྱི་མ་རེད་གོ། ཅིག་དེ་ད་འབྲེལ་ཡོད་འབྲེལ་ཆད་ཆགས་ཀྱི་འདུག་དང་མི་འདུག་ཆབ་སྲིད་བཙོན་ཟུར་ཆགས་ཀྱི་འདུག་དང་མི་འདུག་ཟེར་ཡ་དེ་ཚོ་ཞིབ་འཇུག་བྱེད་ཡ་ལས་སླ་མོ་ཡོད་ཀྱི་མ་རེད། དེ་ཡིན་ན་དེ་ལ་ཞིབ་འཇུག་རྦད་དེ་ལོ་ལོ་དེ་འདྲའི་འགོར་འདུག་ངས་དགོས་ཡ་རེད་བསམ་གྱི་མི་འདུག་དེ་ཧ་ཅང་ག་རེ་ཞིབ་འཇུག་བྱས་བསྡད་ཡོད་རེད། ད་མ་ང་ཚོ་ཕར་བོད་ནང་ལ་རྦད་དེ་དེ་འདྲའི་མཉམ་ནས་ཞིབ་འཇུག་བྱེད་ཐུབ་ཡ་ནི་བདེ་བབ་ཡོད་མ་རེད་པ། ད་དེ་ལ་ཡ་ཁོ་རང་དོན་དག་གི་འགྲེལ་བཤད་རྒྱབ་རྒྱུ་དེ་དང་ཨེ་ནས་ཅིག་དེའི་གི་རྒྱབ་ལྗོངས་རྒྱུ་མཚན་ཁ་ཤས་སུ་ཡར་མར་ཞིབ་འཇུག་བྱེད་ཡ་ཅིག་རེད། དེ་ལོ་ལོ་འགོར་དགོས་ཡ་གི་གནས་སྟངས་གི་ཆགས་ཀྱི་འདུག་བསམ་གྱི་མི་འདུག་བྱས་ཙང་དེ་ཡིན་དུས་དེ་སྔ་བྱེད་ཐུབ་པ་ཡིན་ན་ཁོ་རང་ཁྱོད་རང་དེ་ཆགས་ཀྱི་འདུག་དེ་ནང་ཚུད་ཀྱི་འདུག་ན་འདུག་མི་འདུག་མི་འདུག་ཟེར་ནས་དེ་མགྱོགས་སུ་བྱེད་ཐུབ་པ་ཡིན་ན་ཁོ་རང་ཕ་ཡུལ་དེ་ཁོ་རེ་བ་མང་པོ་ཅིག་རྒྱག་ནས་དུས་ཚོད་མང་པོ་ཅིག་བཏང་ནས་དཀའ་ལས་མང་པོ་ཅིག་རྒྱག་དགོས་ཀྱི་མ་རེད་པ། ཁོ་རང་ཡང་ལམ་ཁ་གཞན་པ་ཅིག་ལ་ཁོ་ཐབས་ཤེས་ཅིག་སྲིད་པ་ཅིག་རེད་པ། དེ་ཁོ་བྱེད་དགོས་ཡ་ཆགས་ཀྱི་རེད་པ། མི་ཅིག་ཁོ་ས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 ོའི་གི་མདུན་ལམ་དང་འཚོ་བ་དང་མང་པོ་ཅིག་བརྟེན་དགོས་དུས། དེ་ཅིག་ཁ་ཤས་ཅིག་ད་ལོ་མང་པོ་ཅིག་དེ་འདྲའི་སྒུག་བསྡད་ཡོད་ཆགས་ཀྱི་འདུག་ད་ ད་དེ་དོན་རེ་བ་ཡང་བསྐྱར་བརྒྱབ་འདུག་ད་ཕ་དེ་ད་2021 22 ད་ལྟ་ད་2024ཆགས་འགྲོ་གི་རེད། ང་ཚོ་ལོ་མང་པོ་ཅིག་ད་རེ་བ་བརྒྱབ། དེ་དོན་ད་ང་ཚོ་ཕལ་ཆེར་ཁ་ཤས་ཐེངས་མ་མང་པོ་འདིར་རྡ་རམ་ས་ལ་ཨ་ནི་བདེ་སྲུང་ལས་ཁུངས་ག་དུས་ཕལ་ཆེར་ལས་ཁུངས་མང་པོ་བཅར་ཚར་བ་ཅིག་རེད། ང་ཚོ་རྩ་ལ་མང་པོ་བཅར་མཁན་ཡོང་གི་འདུག་བྱས་ཙང་དེ་ཚོ་ཡིན་ན་ཅིག་གང་མགྱོགས་མགྱོགས་ཞིབ་འཇུག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བ་དེ་ཞུ་ཡ། ཐུགས་རྗེ་ཆེ།